ཨོ་ད་ང་མུ་བི་ལྟ་ག་འགྲོ་འདོད། ང་དེ་རིང་ཆུ་ཊི་སྐྱེལ་ས་ཉི་མ་མང་པོ་བྱུང་ལ། ཨ་མ་ཨེན་དེ་མང་པོ་བྱུང་ལ། ལས་ཀ་ཨེན་དེ་ཞི་ནང་ཚོ་ལས་ཀ་དགོང་དག་ཞོགས་པའི་ཚང་མ་ལས་ཀ་བྱས་ཡིན་པ། ནི་ཐང་ཆད་སོང་། ཏིས་ཅིག་ད་ཕྱི་ཆུ་བབས། ག་རེ་ཡོད་ཅིག་ཆུ་ཡིན་ཤེས་ཀྱི་ཨ་ནི་དཔེ་ཐང་ཆད་སོང་། ཨ་ནི་ད་དུང་ཆུ་ཊི་རག་གི་མ་རེད། ཡག་པོ་བྱས་ནས་ད་ལྟ་ང་ཚོ་ལས་ཀ་ཡོད་ཡོད་སྐབས་སུ་ད། དུས་ཚོད་གཅིག་ལ་ལས་ཀ་མེད་འདུག་ག་ལས་ཀ་མེད་རྒྱུ་རང་དེ་དེ་ཡོད་ད། ད་ལྟ་ད་ལས་ཀ་ཡོད་མང་པོ་ཡོད་རེད། འོ་དེ་བྱས་ནས་ཆུ་ཊི་ང་གཅིག་པོ་ཆུ་ཊི་རག་རེད་དེ་རིང་ཡོད། འོ་དེ་བྱས་ནས་ང་སི་ཊར་ཊིང་འགྲོ་རེད། སྔོན་མ་ཆུ་ཊི་མ་རག་འདུག་ང་རག་ཡོད་མ་རག་འོ་དེ་བྱས་ནས་ང་དེ་རིང་ཆུ་ཊི་ཐེངས་མ་དང་པོ་རག་རེད། ཨ་ནི་བུ་མོ་གཞན་པ་དེ་ཚོ་སྙིང་རྗེ་ཚང་མ་འགྲོ་འགྲོ་ཡོད། དཀའ་ལས་ཁག་བྱས་ནས་བྱས་བསྡད་ཡོད་རེད། ཨ་ནི་ང་རེ་ད་རུམ་ལ་བསྡད་བསྡད་ན་བྱས་ཧ་གོ་བྱུང་ད། པིག་ཅར་འགྲོ་ཅིག་ལྟའོ་བསམ་ས། ནི་འཁྱམ་ག་འགྲོ་འགྲོ་ན་གོ་ནས་རྐང་པ་ན་ཡི་ད། འོ་དེ་བཞིན་པིག་ཅར་ལྟ་ན་དེ་སེ་རི་ལེག་སི་འགྲོ་ཡོད་ར། འོ་དེ་བྱས་ནས་ཨ་ནི་ང་རང་གཅིག་པོ་འགྲོ་འདོད་མི་འདུག་ག་ཡིན་ན་རོགས་པ་དེ་ཚོ་ཚང་མ་འགྲོ་འགྲོ་འགྲོ་ཨ་མ་འགྲོ་འགྲོ་ཡོད། དཀའ་ལས་ཆགས་འདོད་ར་མ་ཚད། ད་ལྟ་ཏི་སི་འགྲོ་རེད། ཟླ་བ་གཅིག་རིང་ལ་ཡོ། འོ་དེ་འགྲོ་རེད། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཊི་ཀེ་ཊི་ནི་གཏོར་ཚར་ཡིན། བུག་མའི་ཤོ་ནས། ཨ་ནི་ཕ་དེ་རུ་སྟོན་གོ། ཨེ་འདི་བྱེད་ཤོར་གི་འདུག་དེང་སང་ཧོ་མོ་སི་མི་ག་ཅིག་ལྟ་ནས་ཡིན་གྱི། མི་ག་ཅིག་བི་ལོག་འགྲོ་མང་པོ་ལྟ་གོ་ར། རིལ་སི་འགྲོ། འོ་དེ་བྱས་ནས་མི་ཚང་མ་ཨེ་འདི་བྱེད་གོ། ང་བས་ཨེ་འདི་ཤོར་རེ་བྱེད་གོ། ད་ང་ཡོ་མུ་བི་ཡོ་ཆུ་ཚོད་10་དང་ཕྱེད་ཀ་ལ་རེད་ད་ལ། སྐར་མ་6་མ་གཏོགས་མི་འདུག་སླེབས་ཚར་ཆེམ་དུ་ཊེ་ཕིག་ག་ཡིན་ན་ང་དེ་རིང་ཞོགས་ཀས་ཐོན་ཡོད་པ་དུས་ཤིག་ཆུ་ཚོད་10་དང་ཕྱེད་ཀ་ལ་མུ་བི་རེད་ཡོ། ཨ་ནི་ནམ་རྒྱུན་ནས་འདི་ག་སྔ་བོ་འཁྱམ་ག་འགྲོ་ཡི་མེད་ད་ལ། ཆུ་ཚོད་12་ནས་འགྲོ་ཡོ། དེ་རིང་ཏིས་སྔོན་ལ་འགྲོ་ཡིན། ག་ཡིན་ན་ཡོ་དགོང་དག་རེས་ར་ཡི་ར་ཏིས་ཤིག་ཕ་ལས་ལས་ཀ་འགྲོ་ཆེ་ར་ཡི་ར། འོ་དེ་བྱས་ནས་སྔོན་ལ་ཐོན་ཡོད་པ་སྔ་བོ་ལངས་ནས་ཡོ། དེང་སང་རེས་ཞེ་དྲག་རག་གི་མི་འདུག་འོ་དེ་བྱས་ནས་ད་ཊེ་ཕིག་ཡང་མ་ཨོ་ཕིས་འགྲོ་ཡ་དུས་ཚོད་ལ་ངས་ཐོན་ཡིན་ཟེར། དེ་རིང་ཡོད་མི་དེ་ཚོ། ཨ་མ་འོ་དེ་ཊེ་ཕིག་ཨེན་དེ་ཁར་གི་འདུག་ཨེན་དེ་ཁར་གི་འདུག་ད་དུང་སླེབས་ཡ་མི་འདུག་གོ། ག་འདྲ་ཕྱེད་ཀ་འགྲོ་སོང་ད། ང་ཊེག་སི་ནང་འཛུལ་ནས་ཕྱིན་ནས་ད་ལྟ་ག་འདྲ་ཕྱེད་ཀ་འགྲོ་སོང་། ད་དུང་སླེབས་ཚར་སླེབས་ཚར་ཡ་མི་འདུག་ཏིས་འགྲམ་ལ་འདུག་ད་ཡིན་ན་བི་ཊེ་ཕིག་ཡོད་མ་འདུག་ཨ་མ། མུམ་བའི་ལ་ད་ཊེ་ཕིག་ཁོ་རང་གར་གི་ར་ཧ་གི་ཅ་ལ་ཁ་ལོ་རེ་ག་བ་འགྲོ་ན་བི་ཏིས་འགྲམ་འགྲམ་འགྲོ་ཡོད་ད་ར། འོ་དེ་བི་ཊེ་ཕིག་གི་ཁ་རེ་ཇོ་ཐག་རིང་པོ་མཐོང་ཡ་ཇོ་ཡོ། ཆུ་ཚོད་10་དང་ཕྱེད་ཀ་ཟིན་ཚར། ཨ་མ་ཇ་མ་མ་གྱོན་ན་ཡག་པོ་བྱུང་ཤག་རླུང་བུ་ཡན་དེ་རྒྱག་ཡི་འདུག་ད་ར། དེ་སྐྲ་དང་དེ་ཚོ་ཁ་ལ་ཟུག་གང་བྱུང་མང་བྱུང་བྱེད། ཇ་མ་གྱོན་ན་ད་ཕི་རེ་རེད་ཤག་ཨེ་འདི་ཞིག་ནང་ཚོ་ཉི་མ་གསུམ་འགྲོ་སུ་རླུང་བུ་ཡོད་རྒྱག་ཡི་འདུག་དེ་མོལ་སྟོང་པ་སྟོང་སང་རེད་ཤག་དེ་དཀྱིལ་མ་ལ་གང་བྱུང་མང་བྱུང་ཡོད་རེད། ད་ལྟ་བཟོས་རྒྱུ་རེད་ཤག་ཨ་མ་ཨེ་འདི་སྔ་བོ་འཁྱམ་ག་ལེ་ཡིན་ཐེངས་མ་དང་པོ། ཐེངས་མ་དང་པོ་ལ་ན་སྔོན་མ་འགྲོ་ཡ་ད་འགྲོ་གི་ཡོད་ཀྱི་རེད། མོལ་ལ་ད་ཨེ་འདི་སྔ་བོ་ལེ་ཡིན་མེད། འཁྱམ་ག་ལ་ན་པིག་ཅར་ལྟ་བ་རོ་ར་ད། ད་ཕ་གི་ལ་པིག་ཅར་ད་འགོ་བཙུགས་ས་སི་ད་ར། ནི་པི་ནང་ལོགས་ལ་ཇ་ནང་ང་ན་དང་གང་བྱུང་མང་བྱུང་ཅོར་པིག་ཅར་གཞན་པ་དེ་ཚོ་སྟོན་དེ་ཡི་དོ། ཊེ་ལར་འགྲོ་སྟོན་ནས། ཨ་ཡོ་ད། དུས་ཚོད་ཏག་ཏག་སླེབས་སོང་། 10་དང་ཕྱེད་ཀ་ཏག་ཏག་ལ་སླེབས་སོང་། ལིཕ་ཡོད་ཟེར་གོ། ཐར་ཕ་ལོར་རེད། ལིཕ་ཡོད་ཡིན་བྱུང་ལམ་སང་སླེབས་ད་ལྟ། Two, three. ཟིང་མི་སླེབས་ད་ལྟ། མི་སླེབས་ད་ཟིང་། སྔོན་ལ་ཝ་ཤི་རུམ་ཅིག་འགྲོ་ཡ་ཡིན། ཝ་ཅིག་བསྡད་དོ། मम्मी पापा को ऐसा वैसा बोल रहे हो। अब अपने ही अगर परेशानी में रहेंगे तो कहाँ जाएंगे? अरे मामी को तो तू पहचानती है, एकदम मुंहफट है। सुबह उठते ही फिर से सौम्या सौम्या करके तेरे पीछे लग जाएंगी। और तू ऐसे रोती रहेगी ना तो ये फाइव स्टार तेरे से བྲེག་ཆགས་སོང་། खुद के पैरों पे थोड़ी ना खड़ा हुआ है। Excuse me. आज तो entertainment real job थोड़ी है। इसके जैसे मत बन। གང་ལ་ཏེས་འགྲོ་ཡ། གང་ལ་सबका सुनने का। दुनिया खींचेगी नीचे। But you gotta rise up, baby. ཨ་ནི་གཉིས་ཁོ་རེ་རེད། Pepsi Black. སྟོང་པ་རེད་ཚང་མ། कुछ फ्रेंड्स ना बिल्कुल फैमिली जैसे होते हैं। मेरा फ्लैटमेट। ཨ་ནི་ང་ནང་སླེབས་ཚར་ཡིན། ཨ་ནི་ངས་H&M་ལ་གཅིག་ཉོས་ཡོད་དེ་སྟོན་འོ་ར། ཉོས་ལ་དེ་ནེལ་པོ་ལིཤ་གཅིག་ཉོས། ཨ་ནི་ད་ལྟ་གྱོན་དེ་སྟོན་ཅན་བྱས་འདུག་ཨ་ནི་དེ་ཨི་ནར་གཉིས་ཉོས་ཡིན། དེང་སང་ང་འགྲོ་དུས་ལག་ད་གྲོགས་ཐོག་ད་འོ་དེ་བཞིན་ཨི་ནར་ཉོས་ཡིན་པ། དཀར་པོ་གཅིག་དང་གྷི་རེ་ཀ་ལར་གཅིག་ཉོས་ཡིན་པ། ཨ་ནི་འདི་ཚོ་ཇིན་སི་སྒང་ལ་གྱོན་ནས་ཕྱི་ལོགས་ལ་འགྲོ་ན་བའི་སྙིང་རྗེ་མོ་དང་ཨི་ནར་རེད་འདི་ཊའིབ་དེ། ཨ་ནི་འདི་གཅིག་པོ་ཉོས་ཡིན། གཞན་པ་ཉོས་མེད། H&M་ལ་ང་སེན་ཌལ་དཀར་པོ་གཅིག་ཡོད། རྣ་བ་འགྲོ་ས་ར་སྒོར་མོ་2000་རེད་ཤག་ཡ། བསམ་བློ་ཡོད་བཏང་པ། བསམ་བློ་ཡོད་བཏང་པ། ཉོ་ག་མ་ཉོ་ག་ཉོ་ག་མ་ཉོ་ག་ལ་ནི་བསམ་བློ་ཡོད་བཏང་ཡིན་པ་ར། ལགས་སོ་ཡོད་སེམས་པ་སྙེམས་ནས་བཞག་བཞིན་ཡོད། ཉོས་མེད་ཡ། ཁ་ལོ་རེད། ཨིན་སི་ཊ་གྷ་རམ་ལ་ང་ཁ་ལོ་རེད། འོ་དེ་ལོགས་ཀ་ཅིག་བཟོ་དགོས་བསམ་ས་བི་ཌིའོ་ཡོད་བཟོ་ཡ་མི་འདུག་ག་ཡིན་ན། དེ་ཡོད་ཡོད་ཤོར་ཆ་ཟེར་ཡོད། འོ་དེ་བྱས་ནས་ཡུ་ཊུབ་གཞན་པ་བཟོ་ཡ་མི་འདུག་ངས་དེ་མཉམ་དུ་ལབ་བཞག་པ་ར། ཨ་ནི་མི་བུ་མོ་དང་བུ་དང་ག་ལ་ན་ད་བོད་པ་མང་ཆེ་གིས་ང་ལ་ཨེ་འདི་ལབ་ཤག་ཨིན་སི་ཊ་གྷ་རམ་ག་ཅིག་ངས་རིལ་སི་ཅིག་རྒྱ་གར་མཉམ་དུ་བཟོས་ཡོད་རེད་ཡ། Why is prank ལབ་ནས་ཅིག་བཟོས་ཡོད་ཡ། འོ་དེ་ལ་ངས་མི་དེ་ཚོ་གིས་ང་ལ་ཨེ་འདི་ལབ་ཤག་ཨ་ཅག་འདི་སི་ཀི་རིབ་ཊེཌ་རེད་ཀྱི། ཨ་ནི་ཨེ་འདི་ནོར་མལ་ཁོ་རང་ཨེ་འདི་ལ་ཡ་འགྲོ་དེ་འདུག་ཨེ་འདི་སྐད་ཆ་དྲིས་ནས་བྱེད་ཀྱི་འོ་དེ་རེད་ལབ་ཤག་ང་ལ་དང་ཨེགས་པི་ལེན་བྱེད་ཐུབ་མི་འདུག་ཡ། འོ་དེ་འགྲོ་ལབ་འདུག་ཡ། ཨ་ནི་ང་འོ་དེ་ག་རེ་ལབ་ཡ་ལབ་ན། ངས་ལ་ད་ནི་འདི་སི་ཀི་རིབ་ཊེཌ་ལབ་ན་ཚུད་ཀྱི་རེད་ཚུད་ཀྱི་མ་རེད་ང་ཧ་གོ་མ་སོང་ཡ། ག་ཡིན་ན་ཁོ་གིས་ང་ལ་མེ་སེ་ཇི་སླེབས་སོང་ཡ། ཁྱེད་ང་མཉམ་དུ་ཀོ་ལབ་བྱས་པས་ལབ་ནི་ལབ་པ་དང་ངས་ཀྱིས་ཁོ་ག་ཅིག་ཨིན་སི་ཊ་གྷ་རམ་ཚང་མ་བསྔོགས་ཡོད་ཡ། སྤྱིར་བཏང་ནས་ང་ཨིན་སི་ཊ་གྷ་རམ་ལ་ཨེ་འདི་ཀོ་ལབ་བྱེད་དགོས་རེད། ཨ་ནི་པེཌ་པོ་རོ་མོ་ཤན་དང་བ་ཊར་ཀོ་ལ་བོ་རེ་ཤན་དང་། ཨ་ནི་ཨེ་འདི་འགྲོ་ཚང་མ་ཀོ་ལབ་བྱེད་དགོས་ལབ་ནི་ང་ཧ་གོ་གི་ཡོད་ཡ། ག་ཡིན་ན་ནོ་ལེ་ཇི་ཡོད་ཏིས་ཅིག་ཡོད། ང་འོ་དེ་དངོས་གནས་ཧ་གོ་གི་ཡོད་ཡ། ཨ་ནི་འོ་དེ་བྱས་ནས་ཨེ་འདི་སླེབས་དགོས་རེད་ལབ་ནི་ཧ་གོ་གི་ཡོད། འོ་དེ་བྱས་ནས་ཁོ་ང་ལ་ཁ་ལོ་རེད། འདི་བྱས་ཡིན་པས་ལབ། ཀོ་ལ་བོ་རེ་ཤན་བྱས་ཡིན་པས་ལབ། ངས་ཡེ་སི་ལབ་ཡིན་པ། བྱས་ཡིན་ལབ་ཡིན་པ། ཨ་ནི་ང་གཉིས་གྲོས་དྲིས། ཨ་ནི་ཁོ་ཡིས་ང་ལ་ང་ག་དུས་དུས་ཚོད་རག་གི་རེད་འགྲོ་ལབ་སོང་ཡ། ཨ་ནི་དེ་རླུང་བུ་གི་ཕིར་སོང་། དེའི་དུས་ཚོད་རག་གི་རེད། ཨ་ནི་ང་དུས་ཚོད་རག་འདུག་ཨ་ནི་ཁོ་གིས་པཱག་ལ་ཐུག་གོ་ལབ་སོང་། ཨ་ནི་པཱག་ལ་འགྲོ། ཨ་ནི་ཁོ་གིས་ང་ལ་ཨེ་འདི་འགྲོ་ལབ་མ་སོང་། ངས་ཀྱིས་ཁྱེད་ལ་འདི་ལབ་ཡིན་ད་ཁྱེད་འདི་རི་ཨེཀ་བྱས་ནས་ལབ་མ་སོང་ཡ། ཨ་ནི་འོ་དེ་ཁོ་ཡི་ཡ་ཐེབས་ཏེ་ཁོ་རང་ག་ཡིན་ན་སྐད་ཆ་དྲིས་སྐད་ཆ་བཤད། ཨ་ནི་འོ་དེ་ང་ལབ་རེད་ཤག་ཨ་ནི་འོ་དེ་འགྲོ་རེད་ད། སྦྱང་ཡོད་མ་རེད་ད། ངས་ཀྱིས་ཨེ་འདི་ལབ་ཁྱེད་ཨེ་འདི་ལབ་ལབ་ནི་སྦྱང་ཡོད་མ་རེད་ད་ར། ཨ་ནི་ཕྱུ་པ་དེ་ཚོ་གྱོན་ཁོ་ཐུག་ཡ་དང་དེ་ཚོ་ད་ཚང་མ་ང་ཚོ་པི་ལ་ནིང་བྱེད་རྒྱུ་ཡིན། ཨ་ནི་འོ་དེ་ལབ་བསམ་སོང་། ང་དཔེ་དགའ་བསུ་བྱུང་སོང་། ག་ཡིན་ན་བོད་པ་ཡོད་ཡོད་མང་པོ་ཡིས་ང་ལ་སཔོར་ཊི་བྱས་སོང་། དེ་བི་ཌིའོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་མ་ཚང་མ་གིས་ང་ཕྱུ་པ་གྱོན་ར། ངས་ཕྱུ་པ་གཅིག་ར། ངས་ཕྱུ་པ་ག་ཡ་ནས་གྱོན་ནས་འགྲོ་ཡིན་ལབ་ན། ནི་གཅིག་ད་ང་ཆང་ས་རྒྱག་ཚར་རྒྱུ་རེད། ཨ་ནི་རྒྱ་གར་བུ་མཉམ་དུ་ཨེ་འདྲའི་བི་ཌིའོ་བཟོས་ན་ཡོད། ང་རང་ཁྱོ་ག་ལ་ད་པར་མི་ཤན་ཞུས་ཚར་ཡིན་ད་ར། ཨ་ནི་ཁྱོ་ག་ཡི་ད་ཡིན་ད་ཡིན་ལབ་སོང་། ང་ལ་ཨེ་འདྲ་རོ་སཔོར་ཊི་བྱེད་རེ་ཁོ་ཡོད་ཡོད། ཨ་ནི་ཁ་ལོ་རེ་ཡིན་ད་ཡིན་ལབ་སོང་། ཨ་ནི་ང་བཟོ་ག་འགྲོ་དུས་ངེད་ཀྱི་ཡོད། ང་ཇ་མ་གྱོན་ནས་འགྲོ་ན་འགྲིག་གོ་རེད། ང་ཇིན་སི་གྱོན་ནས་འགྲོ་ན་འགྲིག་གོ་རེད་ཡོད། ག་རེ་གྱོན་ནས་འགྲོ་ན་འགྲིག་གོ་རེད། ངས་ཕྱུ་པ་འདི་ག་ཡ་ནས་གྱོན་ཡིན་ལབ་ན། ཨ་ནི་ང་ཚོ་གདོང་པ་འདི་ཏིས་ཅའི་ནིས་དང་ནེ་པ་ལི་དང་ཨེ་འདྲ་འགྲོ་ལབ་ཡི་དོ། ད་ང་ཚོ་གདོང་པ་ལ་ལྟ་ནས་ཡོད། ཨ་ནི་ཁྱི་ཤ་དང་ཨེ་འདྲ་ལབ་ཡི་དོ། འོ་འདི་བྱས་ནས་ཡོད། ངེད་ཀྱི་རྐང་བཙུགས་ནས་ཕྱུ་པ་གྱོན། ང་ངོ་ཤེས་ཡ་ཆེད་དུ་ཡོད། ཨ་ནི་བརྙན་ཐུང་ད་ག་རང་ཡིན། དེ་རིང་ག་ཅི་ད་ག་སེ་དེ་རིང་ཆུ་ཊི་རེད་ཡོད། ཉི་མ་དཔེ་མང་པོ་བྱུང་ལ། ཨ་མ་ཉི་མ་13 ཉི་མ་15 15ཨེ་འདི་བྱུང་ལ། ང་ཡ་ཝིག་ལི་ཨོཕ་དེ་རིང་རག་ང་ཡ་ཉི་མ་15བྱུང་ལ་ཝིག་ལི་ཨོཕ་དེ་རིང་རག་ད་ཞེད་སྣང་ལ། བུ་མོ་གཞན་པ་དེ་ཚོ་ད་རག་ཡོད་མ་རེད་ཡ། ག་ཡིན་ན་ང་སྐབས་སུ་ཡ་ནི་ང་ཚོ་ཝིག་ལི་ཨོཕ་རག་ཡ་མེད་པ་ཆགས་སོང་ཡ། ཨ་ནི་ཀོན་ཊི་ནིའུ་སི་ལས་ཀ་འགྲོ་ཡ་ཆགས་སོང་། ཨ་ནི་དེ་རིང་ང་བུ་མོ་གཅིག་རེས་རག་འདུག་བ། ཨ་ནི་བུ་མོ་གཅིག་ང་ཁྱེར་ཡ། དེ་རིང་ཆུ་ཊི་བུ་མོ་ཚང་མ་ལས་ཀ་ལ་འགྲོ་ཚར། ཨེན་དེ་ཐང་ཆད་སོང་ཐང་ཡོད་ཆད་སོང་། ཤེས་ཀྱི་ཡོད། ག་ཡིན་ན་ནམ་རྒྱུན་ནས་ཨེན་དེ་ལ་ཀ་ད་འགྲོ་འགྲོ་གོ་མ་ར། ད་ལྟ་ག་ལེ་ག་ལེ་བྱས་ནས་གོམས་ཡ་ད་གོམས་ཀྱི་འདུག་ཡ། གཟུགས་པོ་ལ་གོམས་ཡ་ཡོད་ར། སྔོན་ལ་གོམས་ཡོད་ར། སྔོན་ལ་ད་གཉིད་འགྲོ་ནས་ཤུ་རུ་བྱེད་སི་ལས་ཀ་ལ་ཧ་ཡོད་ཐང་ཆད་ནས་ཤེས་ཀྱི་ཡོད། ང་ཚོ་སྤྱི་བཏང་ནས་ལས་ཀ་ལ་ན་བའི་ལས་ཀ་འགྲོ་བ་རེད་མ་གཏོགས་ལས་ཀ་ཞེ་དྲག་མང་པོ་ད་ཡོད་མ་རེད་ཡོ། ཡིན་ན་བའི་དེ་དེ་ས་ཆ་གཅིག་ལ་དེ་དེ་འགྲོ་ཉོབ་རྒྱུ་དང་ཨ་མ། ཐང་ཆད་ནས་གཉིད་འགྲོ་ནས་ཤུ་རུ་བྱེད་སི་ལས་ཀ་ཡོད། ད་ལྟ་ད་ཨོས་ཆ་ཤི་ཡ། ཨ་ནི་དེ་རིང་ང་ཆུ་ཊི་རག་ར། ཨ་ནི་པི་ཅ་ད་ག་ཅིག་འགྲོ་ཤ་ཡིན་པ། ཉོབ་སི་ཁ་ན་རུམ་ནང་དེ་དེ་ན་བི་ཡ་གཉིད་འགྲོ་མ་རེད་ཡ། ནི་ད་ནི་མོ་བལ་རང་ལྟ་དེ་རོ་དེ་ནི་ད་དེ་པི་ཅ་འགྲོ་ལྟ་མིག་ཕི་རེཤ་འགྲོ་བྱེད་འོ་བསམ་ས་ཁ་ན་མང་པོ་འགྲོ་ས་ཕྱི་ལོགས་མ་འགྲོ་ནས། འོ་དེ་ཕྱིན་སྐད་ཆ་མང་དྲགས་འདུག་ན་ལ་སྐད་ཆ་མང་དྲགས། ཨ་ནི་འོ་དེ་རང་རེད་ཡ། འོ་དེ་ཕྱིན་ནས་ནི་དེ་སི་ད་ང་དེ་ཉོས་ཤ་ཡིན་པ་དེ་དགོས་འདུག་ཨ་ནི་འདི་ནེལ་པོ་ལིཤ་ད། འདི་ད་ཡོད་དགོས་འདུག་ཨི་ནར་ད་མང་པོ་དགོས་ད། ལས་ཀ་འགྲོ་དོ་ཁོ་ནི་ཨི་ནར་བར་བར་ཅེན་ཇི་བྱེད་དགོས་འདུག་ང་ཡོད་ད་ཡོད་ར། ཨ་ནི་ཡིན་ན་བི་ཁ་ལོ་རེད། ཀ་ལར་དཀར་པོ་དང་ཀ་ལར་གྷི་རེ་མེད། ཨ་ནི་འདི་ནེལ་པོ་ལིཤ་ད་ང་ཁ་ལོ་རེད། ཧའོ་མ་སི། ཨེ་ཌིག་རེད་ཤི། ང་ནེལ་པོ་ལིཤ་ཡོད་ཅེན་ཇི་བྱེད་དགོས་པའི་ཡོད་རྟག་པ་རེད་ཤི། འོ་དེ་ཕྱིན་ནི་གཞན་པ་ད་ཁ་ཁུ་ཤི་ཉོས་མེད། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཡིན། ད་ག་དུས་ཆུ་ཊི་རག་ཡི་རེད། ག་དུས་ཆུ་ཊི་རག་ཧ་གོ་ཡོད་མ་རེད། ད་ཉི་མ་གཅིག་ལ་ཡོད་བུ་མོ་གཅིག་གཅིག་གཅིག་བྱས་ནས་ཆུ་ཊི་རག་ཡི་རེད་ཡོད། मेरा टर्न तो बहुत बाद आएगा ལབ་ཡ་ཅིག་ཡོད། ཡོད་མང་པོ་འགོར་གྱི་རེད། ངའི་ཊརན་ལས་ཡ་ལ་ད་ལྟ་བུ་མོ་ག་ཚོད་ཡིན་ན་ཁོ་ནས་གཅིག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 ་བྱས་ནས་ཆུ་ཊི་རག་ཡི་ར། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཡིན། བའི་ཚེ་རིང་།